དང་དེ་ཚོའི་སྐོར་ལ་ག་འདྲ་ཡིན་འགྲོ་ལབ་ཤེས་ཀྱི་མ་རེད་མ་གཏོགས་མཚན་བཅས་ཀྱི་རྫོགས་རིམ་ཙམ་མ་སྨིན་ཙམ་ང་ལ་ཡོད་རེད། བྱས་ཙང་དེའི་ངའི་ཀོ་ཐག་དེ་རྫོགས་རིམ་གྱི་སྒོ་ནས་ཀོ་ཐག་གློད་ཀྱི་རེད་བསམ་གྱི་མི་འདུག་ངས་ཀོ་ཐག་ག་རེ་གི་སྒོ་ནས་གློད་ཀྱི་ཡོད་རེད་ཟེར་ན། སྙིང་རྗེ་མཚན་ཉིད་ཚང་བ་ཅིག་དང་སྙིང་རྗེ་མཐར་ཕྱིན་པ་ཡག་པོ་ཅིག་མེད་པ་དེ་ལ་བརྟེན་ནས། ད་ལྟ་ཡང་ང་འཁོར་བ་ལ་འཁྱམས་ནས་བསྡད་ཡོད་རེད། འཁོར་བ་ལ་འཁྱམས་པ་ཙམ་མ་ཟད་པའི་ཉོན་མོངས་དུག་གསུམ་དུག་ལྔའི་དབང་དུ་སོང་ནས། ཉོན་མོངས་དུག་གསུམ་དུག་ལྔ་དེ་ཁོ་རང་ཡེ་ཤེས་ལྔ་ཡི་རང་བཞིན་དུ་དུས་ནམ་དུ་ཡང་ཧ་མ་གོ་བ་ནག་ཐུམ་མེ་མ་རིག་པའི་མུན་པའི་ནང་བསྡད་ཡོད་རེད། ང་འདྲ་པོ་ཅིག་ལ་ཆ་བཞག་ན། མ་ཎི་བཏོན་པ་རེད་པས་ཟེར་ན་མ་ཎི་བཏོན་ཡོད་རེད། དུང་བཏོན་གྱི་ཡིན་ཟེར་མཁན་ཁ་པོ་ཧམ་པ་ཡོད་མཁན་གྱི་མི་རེད། མ་ཎི་དུང་མང་པོ་བཏོན་གྱི་ཡིན་ཟེར་མཁན་གྱི་ཧམ་པ་ཡོད་མཁན་གྱི་མི་རེད། ད་ག་ནང་བཞིན་གྱི་ཅིག་བསྐྱེད་རིམ་རྫོགས་རིམ་ལ་སོགས་པ་གསང་སྔགས་བཟླས་བརྗོད་ལ་སོགས་པ་འདྲ་མི་འདྲ་མང་པོ་བྱས་ཡོད་རེད་དེ། བྱས་པའི་གི་གྲུབ་འབྲས་མི་འདུག་ཨ། དེ་མེད་ཡ་དེ་ལྷ་ལ་བྱིན་རླབས་མེད་པ་མ་རེད། སྔགས་ལ་བྱིན་རླབས་མེད་པ་མ་རེད། ད་ལྟ་ཟེར་བ་འདྲ་བོ་རེད། བསྐྱེད་རིམ་དང་རྫོགས་རིམ་གྱི་ཀོ་ཐག་གློད་ཀྱོག་མ་རེད། ཀོ་ཐག་ག་ནས་གློད་པ་རེད་ཟེར་ན། ང་རང་རང་ལ་སྙིང་རྗེ་ཡང་དག་པ་ཞིག་མེད་པ་དེ་ལ་བརྟེན་ནས་མ་བྱུང་བ་རེད། སྙིང་རྗེ་དེ་གལ་ཆེན་པོ་རེད་ད། དུས་རྒྱུན་དུ་དེ་སྒོམ་ན་སྐྱེ་རྒྱུ་ཡོད་ས་རེད། སྒོམ་བསྡད་ན་དེ་ནས་སྐྱེ་རྒྱུ་ཡོད་རེད། ག་དུས་ཡིན་ན་སྙིང་རྗེ་ཟེར་ནས་ཁ་ནས་ཡང་སྙིང་རྗེ་ཟེར། ད་ནི་དོན་དུ་ཡིན་ན་ཡང་ལག་ལེན་ལ་ཡང་ཤ་ཟ་བ་ལ་སོགས་པ་སྤང་། རྩ་བ་ཁོ་རང་ཤ་ཟ་བ་དེ་སྤང་རྒྱུ་དེ་གལ་ཆེན་པོ་ཞེ་པོ་རེད་བ། སེམས་ཁ་ལ་མ་རྒན་འགྲོ་བ་རིགས་དྲུག་གི་སེམས་ཅན་འདི་ཚོ་ཟ་གི་ཟ་གི་ཤ་ཟ་གི་ཟ་གི་ཁྲག་འཐུང་གི་འཐུང་གི། ཁ་ནས་སྙིང་རྗེ་སེམས་ཅན་ཐམས་ཅད་སྙིང་རྗེ་ཟེར་གི་བསྡད་ན་ཁ་ཞེ་མ་མཚུངས་པ་རེད། འོ་དེ་འདྲ་ཡིན་དུས་སྙིང་རྗེ་དེ་ཡག་པོ་ཞིག་གི་ཐོག་ནས་བསྔོ་བ་གནང་རོགས་གནང་ཟེར་ཡ་དེ་ཡིན། འོ་དེ་ཡིན། ད་རིང་ད་དོན་དག་ངོ་མ་དེ་རེད། སྙིང་རྗེ་དེ་གི་ཀུན་ནས་བསླངས་ནས་དེ་ནས་བསྔོ་བ་ཡང་དག་པ་ཞིག་གནང་རོགས་གནང་། བསྔོ་བ་ཟེར་ཡ་དེ་ད་ལྟ་འདི་ལ་ང་རང་ཚོ་གི་ད་རང་རང་སོ་སོ་གི་ཕ་མས་གཙོས་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཟེར་ཡ་དེ། ད་དེ་དེ་ཚིག་གཅིག་ལབ་ཤེས་ཀྱི་རེད་བ། ལབ་ཡས་ཤེས་ཀྱི་རེད་ལ་དེ་ལ་བསམ་བློ་ཡི་ཆོག་ཆོག་ཅིག་བཏང་ཤེས་ཀྱི་རེད་བ། འོ་དེ་འདྲས་ཅིག་